ཡ། རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས། ད་ནང་ནས་ཚུར་འདི་གྲོང་ཁྱེར་དཀྱིལ་ལ་སླེབས་ཚར་ཡིན། དེ་རིང་གཟའ་སྤེན་པ་ར། མི་ཞེ་དྲག་མི་འདུག་སྟོང་པ་རེད། ད་གཟའ་སྤེན་པ་པ་སངས་སྤེན་པ་དང་ཉི་མ་དེ་ཚོ་ལ་ད་གྲོང་ཁྱེར་ནང་སྟོང་པ་འདྲ་བོ་རེད། འདི་རེད་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ད། ཁ་ཉིན་སྔོན་མ་ང་ཚོས་བརྙན་ཐུང་མང་པོ་བཟོས་ཡིན་འདི་ནང་ལ་ནི། ད་ལྟ་སྙིང་རྗེ་འདི་བོད་པ་བུ་མོ་ཅིག་འདུག་དྲ་ཐོག་ལ་ཅིག་བཤད་བསྡད་མཁན་མང་པོ་ཅིག་བཤད་བསྡད་མཁན། མོ་རང་སྙིང་རྗེ་འདི་ཊིག་ཊོག་ནང་ལ་ངུ་བསྡད་ཤག་ཨ་ནི། མོ་ལ་ཅིག་ཁ་མེན་སྤྲད་མཁན་དེ་ཚོས་ཁ་མེན་སྡུག་ཅག་སྤྲད་སོང་འདྲ་བོ་ལ་ནི། ཁ་མེན་སྡུག་ཅག་སྤྲད་ན་སྤྱིར་བཏང་སྐད་ད་ཡོད་མ་རེད། ཡིན་ན་ད་མི་སྒེར་བ་གིས་ནི་ག་རེ་ཟེར་དགོས་རེད། མི་ཚེ་ཐོག་ལ་ཡ་དེ་འདྲ་འདྲ་མི་འདྲ་ལབ་དུས་ནི་གནོད་གོ་ས་ར། སྙིང་རྗེ་ང་ལ་ནི་ད་གནོད་གི་མི་འདུག་ག་རེ་ལབ་ན་ལབ། ད་ལབ་གི་རེད་ད་མི་དེ་ཚོས། ཁ་ནང་ལ་ལྕེ་ནང་ལ་རུས་པ་མེད་ར། ཁོ་ག་རེ་ལབ་ལབ་ར། མི་སྡུག་ཅག་དེ་འདྲ་ཡིན་དུས་ཚིག་ངན་ག་རེ་ལབ་ལབ་རེད། འོ་དེ་བྱེད་དུས་ད་དེ་བྱེད་ནས་སྙིང་རྗེ་སྙིང་རྗེ་སོང་ནི། ད་ཁ་རྩང་ང་ཚོ་འདི་ཧྥ་རན་སི་གི་ཁྲིམས་རྩོད་པ་ཅིག་ལ་ཐུག་ཡིན་པ། ས་ཆ་འདི་ལ་ཡོད་མཁན་གྱི་ཁྲིམས་རྩོད་པ་རེད། ཧྥ་རན་སི་སྐད་ཐོག་ནས་ཡིན་ན་ཁྲིམས་རྩོད་པ་ལ་ཨ་བོ་ཀ་ལབ་ཀྱི་འདུག་ཨིན་ཇི་སྐད་ཐོག་ལ་ང་ཚོ་ལོ་ཡར་རེད། ད་ཁོ་ཚོ་གི་ཁྲིམས་ཀྱི་འགྲོ་སྟངས་ཧ་གོ་གི་ར། ཁོ་ཚོ་རྒྱལ་ཁབ་ཀྱི་ཁྲིམས་ཐག་གཅོད་མཁན་ད་མ་རེད་དེ། ཁོ་ཚོ་གི་ཁྲིམས་ཀྱི་འགྲོ་སྟངས་ག་རེ་ཡོང་ཡོད་རྒྱལ་ཁབ་འདི་ནང་ཧ་གོ་གི་རེད། ཨ་ནི་ངས་ཁོ་ཚོ་ལ་སྐད་ཆ་དྲིས་ཡིན་པ། ག་རེ་ཟེར། ད་ང་ཚོ་ནི་བོད་པ་ངོ་མ་ཡིན་ཟེར་ནི། དེང་སང་བོད་པ་རྫུན་མ་དེ་འདྲའི་དཔེ་མང་པོ་ཧྥ་རན་སི་ལུང་པ་ལ་ཡོང་གི་རེད། ཡོང་བ་མ་ཚད་པའི་ཁོ་ཚོ་གི་ས་ཆ་ཁ་ཤས་ལ་བོད་པ་གི་ཐོག་ལ་ནི་ཅིག་གནོན་ཤུགས་འདྲ་བོ་དེ་འདྲ་སྤྲད་གི་འདུག་ལབ་ཡིན་པ། ཨ་ནི་ག་འདྲ་ཡོད་རེད། ང་ཚོ་གི་རྒྱལ་ཁབ་འདི་གི་ཁྲིམས་གི་ནང་ལ་ཡར་བླུགས་ན། ག་འདྲ་ཡོང་གི་རེད་སྐད་ཆ་དྲིས་པ་ཡིན། ཁོ་རང་གིས་ཡག་པོ་དཔེ་རེད་ལབ་གི་འདུག་ཁྲིམས་ཀྱི་འགྲོ་སྟངས། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁྱོད་རང་ཚོ་བོད་པ་ཁྱོད་རང་ཚོ་ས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 ྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་འདྲ་མོ་དེ་ཆ་ཚང་པ་ཡོད་རེད་ས། སྐྱབས་བཅོལ་བ་ངོ་མ་ཡིན་དུས། ཨ་ནི་ད་ཁྲིམས་ཀྱི་ནང་ལ་བླུགས་དུས། དང་པོ་ང་ལ་ཡིན་ཚིག་གི་ད་དེ་འགྲོ་སྟངས་ཅིག་ཡོད་རེད་བ། ག་རེ་ག་རེ་ཡོང་གི་ཡོད་མེད། ཁོ་གི་ལབ་ན་གཞུང་གི་པར་སང་ནས་ག་ཟེར་རེད། འཐུས་ཤོར་འགྲོ་གི་ཡོད་སྲིད་པ་རེད་ལབ་གི་འདུག་ད་འཐུས་ཤོར་ལབ་དུས་ཅིག་དོ་སྣང་འདྲ་བོ་མི་བྱེད་ནས་ཡོད། ནི་སྲིད་པ་རེད་ལབ། ཅིག་བྱས་ན་གཞུང་གི་ཧ་གོ་བསྡད་ཡོད་ཡ་སྲིད་པ་རེད་ལབ་གི་འདུག་ར། ད་ཁོ་གི་དེ་འདྲ་ལབ་གི་འདུག་ཨ་ནི་ཁྲིམས་གི་ནང་ལ་བླུགས་ན་ཁོ་གི་རོགས་པ་བྱེད་གི་ཡིན་ལབ་གི་འདུག་ཁྲིམས་རྩོད་བླུགས་ཆོག་གི་རེད་ལབ་གི་འདུག་དང་པོ་ང་ལ་ཡིན་ཚིག་གི་དུས་ཀྱི་ག་འདྲ་ག་འདྲ་ཡོང་གི་མེད། ཁ་ནང་ནས་འདི་ཡིན་འདི་བཤད་ན་འགྲིག་གི་མ་རེད་ས། ཧྥ་རན་སི་སྐད་ཐོག་ནས་འདིའི་ནང་ལ་འབྲི་དགོས་རེད་ཤོག་ཐོག་ལ། ཨ་ནི་ང་ཚོ་འདི་ནས་ལུང་པ་འདི་གི་ད་ལྟ་ང་ཚོ་བསྡད་ས་གི་ད་ཁྲིམས་ཁང་ནང་ལ་ཡར་བླུགས། ཨ་ནི་མ་ད་གནད་དོན་ཆེན་པོ་ཡིན་པ་ན་སེན་ཊར་གི་ཁྲིམས་ཁང་ནང་ལ་ཡར་འགྲོ་ཆོག་གི་རེད་ལབ་སོང་། དེ་འདྲ་རེད། ཨ་ནི་ཁོ་གི་གཅིག་རེ་ཀོ་མེན་ཌི་ག་རེ་བྱེད་ཀྱི་འདུག་ལབ་ན། ད་ལམ་སྟོན་འདྲ་བོ་ལབ་དགོས་ར། ལམ་སྟོན་ག་རེ་བྱེད་ཀྱི་འདུག་ལབ་ན། གསར་འགོད་དེ་འདྲ་གི་སྟེང་ལ་ད་གསར་འགོད་རྒྱ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། གསར་འགོད་དེ་འདྲ་གི་ཐོག་ལ་བཏོན་ན་ཡག་པོ་ཡོད་རེད་ལབ་སོང་། དེ་འདྲ་ཡ་ཁྱོད་ཚོ་གི་བྱེད་ཡག་གི་འདི་ཡོད་ན་ཁོ་གསར་འགོད་གསར་ཁང་དེ་འདྲ་ལ་འབྲེལ་བ་བྱེད་དགོས་ལབ་སོང་། ཨ་ནི་ངས་ཁོ་ལ་ས་ཁྲ་བསྟན་ཡིན་པ། ད་ས་ཁྲ་དཔེར་ན་བོད་པ་རྫུན་མ་དེ་ཚོ་ས་ཆ་ག་བ་ག་བ་ནས་ཡོང་དགོས་ན་ས་ཁྲ་འདུག་ཨ། འོ་ས་ཆ་འདི་ནས་ཡོང་དགོས་རེད་ཟེར་མི་འདི་ཚོ་འདིའི་རིགས་དེ་འདི་ནས་ཡོང་དགོས་རེད་ཟེར་ནས་ཁོ་ལ་ས་ཁྲ་ཚང་མ་བསྟན་ཡིན་པ། ཨ་ནི་ཨ་ལས་ལ་ཁོ་རྩ་ནས་ཧ་གོ་མེད་ལབ་སོང་། དེ་འདྲ་རྩ་ནས་གོ་མ་མྱོང་ཟེར། ཁོ་ད་བོད་པ་གོ་མྱོང་ས་འདི་རེད། ཨ་ནི་ད་ང་ཚོ་གི་བློ་ཐག་ཡིད་ཆོད་བྱས་ནས་ར་སེམས་ཐག་བཅད་ནས་མ་འོངས་པ་ལ་ག་ལེ་ག་ལེ་རྒྱལ་ཁབ་འདི་གི་ཁྲིམས་ཀྱི་ནང་ང་ཚོ་བླུག་དགོས་འདུག་གང་ཟེར་ན་ང་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་ཆ་ཚང་པ་ཡོད་རེད་བོད་པ་ལ། ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་གི་འདི་ད་དཔེར་ཆ་བཞག་ན་ཧྥ་རན་སི་ཕྱི་ལོགས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད། འཆམ་མཐུན་བྱེད་དགོས་རེད། སྙིང་རྗེ་བྱེད་དགོས། དེ་འདྲ་ལབ་མཁན་ཁ་ཤས་འདུག་ཨ། སྡུག་ཁ་དེ་པ་ཙམ་ལ་ཡིན་ད་ཁྱོད་ཚོ། ཁྱོད་ཚོས་ང་ཚོ་གི་འདི་ན་ག་རེ་ག་རེ་ཡོང་གི་ཡོད་མེད། ག་རེ་འགྲོ་གི་ཡོད་མེད་ཧ་གོ་ར་གོ་གི་ཡོད་མ་རེད། ཨ་ནི་ ཕྱོགས་གཅིག་ནས་ངའི་བི་ཌིའོ་སྔོན་མ་དེ་ཚོ་ནང་ལ་ཞུས་ཡིན། བོད་པ་ཟེར་མཁན་དེ་དཔེ་སྙིང་རྗེ་ཆེན་པོ་དང་ལྐུགས་པ་རེད་ད། ར་ང་ཚོ་ད་ལྟ་བར་དུ་ལྐུགས་པ་ལྐུགས་རྟགས་རྐྱང་རྐྱང་བསྟན་ནས་ཡོང་རོགས་འདི་འདྲ་བྱས་ནས། རྣམ་དཔྱོད་ཡོད་མཁན་གྱི་རེད་མི་རིགས་ཁོ་རང་ཡིན་ན། བྱེད་སྟངས་ཁ་ཤས་ཀྱི་ཐོག་ལ་བོད་པ་ཟེར་མཁན་དཔེ་ལྐུགས་པ་རེད་བ། ར། སེམས་ཅན་གཅིག་གི་དབང་ནས་ཁྱོད་རྐང་པ་ནས་ཟ་བསྡད་ཡོད་ན་ད་རུང་སྙིང་རྗེ་ལབ་ནས་བསྡད་བཞག་ན་འགྲིག་གི་རེད་པས་ཡོ། འགྲིག་མ་རེད་བ། ཁྱོད་རྐང་པ་ནས་ཟ་དགོས་ན་ཁྱོད་རང་སྲུང་སྐྱོབ་བྱེད་ཡ་རྐང་པ་དེ་སྲུང་སྐྱོབ་བྱེད་ཡ་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་དགོས་རེད་བ། འོ་དེ་ནང་བཞིན་དུ། ང་རང་ཚོ་སྲུང་སྐྱོབ་བྱེད་ཡ་ལ་ཐོབ་ཐང་ཆ་ཚང་བ་ཡོད་འདུག་ལུང་པ་དེ་ལ། ཁྲིམས་ཀྱི་ཐོག་ནས། ང་ཚོའི་མིང་ཐོག་ནས་སྐྱབས་བཅོལ་རྫུན་མ་དེ་འདྲ་མང་པོ་བཞུགས་ཡོད་ན། དེ་བཀག་ཡག་གི་ཐོབ་ཐང་ཆ་ཚང་ང་ཚོ་ལ་འདུག་ཨ། ཨོ། གཞན་ཁོ་རང་ཚོ་སྐྱབས་བཅོལ་ག་རེ་ཞུས་ན་ཞུས། ག་ནས་ཞུས་ན་ཞུས། ལུང་པ་དེ་མགོ་རྐང་པ་ཉལ་ས་བཙུགས་ནས་སོང་དུས་ན་སྐད་ཁྱད་པར་མི་འདུག་ང་ཚོ་ལ། ཡིན་ན་བོད་པ་གི་མིང་ཐོག་ནས་ཞུས་ན། ཁྱོད་བོད་པ་ལ་འགན་གཅིག་ཡང་མེད་པ་བྱས་མ་ཚད་ཁྱོད་བོད་པ་དེ་ཚོའི་ཐོག་ལ་གནོན་ཤུགས་འདྲ་སྤྲད་ཡག་གི་ཐབས་ཤེས་བྱས་ཁྱོད་ཚོ་གུ་རུབ་འདྲ་བཟོས་ན། ད་ཁྱོད་ཚོ་ལྟད་མོ་ལྟོས་ཨ། ང་ཚོ་ཤ་ཚ་སྙིང་རྗེ་མེད་པ་བྱས་ནས་ང་ཚོ་གི་ཁྲིམས་ཀྱི་ནང་ལ་བླུག་གི་ཡིན། ལྷག་པར་དུ་ད་2027ནས་གཞུང་གསར་པ་སླེབས་ཡོང་དགོས་ར། གཞུང་གསར་པ་སླེབས་དུས་ང་ཚོ་དེ་ཚོ་ལ་གྲ་སྒྲིག་ཆ་ཚང་པ་བྱས་ནས། སང་ཉིན་ང་ཚོས་ཁྲིམས་ཐོག་ལ་འདི་གི་སྤྱིར་བཏང་ང་རང་སྒེར་ལ་མཚོན་ན་ང་ཆོས་པ་ཅིག་ཡིན་རོ། ཆོས་བྱེད་མཁན་ཉམས་ལེན་བྱེད་མཁན་ཅིག་ཡིན། ཡིན་ན་ཡང་གཞན་པ་ཅིག་གིས་མ་རབས་ཅིག་འགོ་བཙུགས་ན་ང་ཚོས་བཏང་གི་མ་རེད། ཁྱོད་ཚོ་ག་རེ་བྱས་ནས་ལབ་ན། འདི་ཁྱོད་ཚོའི་ལུང་པ་མ་རེད། ཁྱོད་ཚོའི་ལུང་པ་མ་རེད། ང་ཚོའི་ལུང་པ་མ་རེད། ཨ་ནི་ང་ཚོའི་མིང་ཐོག་ནས་ཁྱོད་ཚོ་གིས་སྐྱབས་བཅོལ་ཞུས། ཁྱོད་ཚོ་དཔེ་ད་ཡོད་ཚད་ཚང་མ་ང་ཚོའི་མིང་ཐོག་ནས་བསྡད། ཨ་ནི་ང་ཚོ་ལ་གནོན་ཤུགས་སྤྲད། ག་ས་ག་བ་ནས་ཁྱོད་ཚོ་གི་གུ་རུབ་འདྲ་བཙུགས། ཨ་འདྲ་བྱེད་ཀྱི་འདུག་ད་ལྟ་ད་ང་ཚོས་ཁྲིམས་ཐོག་ལ་བླུག་དགོས། གསར་འགོད་གསལ་བསྒྲགས་བྱེད་དགོས། ཁྱོད་ཚོ་རྫུན་མ་དེ་ཚོ་ཨ་ནི། ང་ཚོ་ཕྱི་ལ་སྟོན་ཐུབ་པ་བྱེད་དགོས། ང་ཚོ་འདི་ན་ང་ལ་མི་ཁ་ཤས་ཡོད། ད་ངས་བརྙན་ཐུང་འདི་བརྒྱུད་ནས་ག་རེ་བྱེད་ཡ་ཟེར་ན། བོད་པ་དེ་ཚོ་ས་ཆ་ག་བ་བསྡད་བསྡད་ཡོད་ན་ར། ད་ནི་བོད་པ་རྫུན་མ་དེ་འདྲའི་མིང་ཐོག་སྐྱབས་བཅོལ་ཞུས་བསྡད་རྒྱུ་དང་བོད་པ་རྫུན་མ་དེ་ཚོ་གིས་གནོན་ཤུགས་སྤྲད་ས་དང་དེ་ཚོ་ཡོད་ན་ཁོ་ཅིག་ནི་གནས་ཚུལ་མིང་དང་པར་འདྲ་བོ་དང་ཨ་ནི་ཁོ་ཚོ་གི་ཅིག་མིང་དེ་ཚོ་གནས་ཚུལ་ཅིག་ཡོད་ར། ཁོ་ཚོ་ང་ལ་བཏང་ཤོག་ཨ་ནི་ང་ཚོ་ཁོ་ཚོ་ཁྲིམས་ནང་ལ་ག་ལེ་ག་ལེ་བླུག་དགོས། ད་ཁོ་ཚོ་གཅིག་གཉིས་ཟིག་གི་ཚད་གི་མ་རེད། སྟོང་ཕྲག་མང་པོ་ཡོད་རེད་བ། ཁོ་ཚོ་ཁ་བཙུམ་ནས་ཡག་པོ་བྱས་ནས་ང་ཚོ་མཉམ་འདུས་བྱས་ནས་བསྡད་ན་ཡག་པོ་ཡོད་རེད། ང་ཚོ་མིང་ཐོག་ནས་བཞུགས་རེད། ཁྱོད་ཚོ་གི་བོད་པ་གི་མཛད་སྒོ་དང་བོད་པ་གི་ཅིག་ཕྱོགས་བཞི་མཚམས་བརྒྱད་ནས་བོད་པ་ལ་རྒྱབ་སྐྱོར་བྱེད་དགོས་གི་བཟོ་ར་ཡོད་མ་རེད། ད་རྒྱབ་སྐྱོར་བྱེད་གི་མ་རེད་འདི་ཚོ། མི་ཟེར་ན་ག་ལེར་འདྲ་བོ་ད་ག་བ་ཡིན་ན་ཁེ་བཟང་ཅིག་ག་བ་ར། བོད་པ་གི་ཐོག་ནས་མིང་ཐོག་ནས་ཁེ་བཟང་ཅིག་ཟ་ཡ་རག་དུས་ཤི་མེད་ནང་བཞིན་འཇིག་གི་རེད་ཁོ་ཚོ། ཤི་མེད་གི་ཤ་མཐོང་ལེ་ནང་བཞིན་ག་ནས་འགྲོ་དགོས་དུས་མཆོང་དགོས་དུས་ད། ཨ་ནི་དེ་མིན་པ་ཅིག་དཀའ་ངལ་ཅིག་འདྲ་བོ་བོད་པ་གི་ཐོག་ལ་ཡོང་ལེ་ན་འགྲོ་ཅི་ཐུབ་ད་ང་བོད་པ་མི་ཟིན་བཟོ་ཅི་ཐུབ་ཅིག་དེ་འདྲའི་མི་ཟིན་ན་ག་ལེར་འདྲ་བོ་ཏག་ཏག་ར་འདི་ཚོ། ཁྱི་དང་ག་ལེར་འདྲ་བོ་ཏག་ཏག་འོ་དེ་བྱེད་དུས། ང་ཚོ་ལ་བཏང་ཆོག་ར། ང་ཚོ་ལ་ཤ་ཚ་སྙིང་རྗེ། ཤ་ཚ་སྙིང་རྗེ་ཟེར་དེ་རྩ་བ་ནས་བྱེད་ཡ་མི་འདུག་ད་འདི་འདྲའི་གི་ཐོག་ལ་སླེབས་དུས། སྙིང་རྗེ་བྱེད་ས་ཅིག་ལ་བྱེད་དགོས་རེད། སོ་སོ་གི་ཉམས་ལེན་བྱེད་ས་ཅིག་ལ་བྱེད་དགོས་རེད། སྒོམ་རྒྱག་ས་ཅིག་ལ་བྱེད། འདི་ཚོ་གི་མི་ག་ལེར་འདྲ་བོ་དེ་ཚོ་སླེབས་དུས། ཤ་ཚ་སྙིང་རྗེ་མེད་པ་བྱས་ནས་ར་ང་ཚོ་གཏུག་ས་ཅིག་ལ་ག་བ་ཡིན་ན་གཏུག་དགོས་འདུག་ད་འདི་ཚོ། འདི་ཚོ་མ་གཏུག་ལེ་ན་འདི་ཚོ་རྦད་དེ་ཧམ་པ་ཆེ་རུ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 ། ཉི་མ་གཅིག་ལ་ང་ཚོ་རྦད་དེ། ཆུ་ཐིགས་གཅིག་བཀའ་དྲིན་དྲན་ཟེར་མགོ་སྒུར་ནས་འགྲོ་དགོས་ལེ་དེ་འདྲ་ཡོང་སྲིད་པ་འདུག་བ་འདི་ཚོ། འོ་དེ་བྱེད་དུས། ད་ཁྱོད་ཚོ་གུ་རུབ་བཟོས་ཏེ་ཁྱོད་ཚོ་གནོན་ཤུགས་སྤྲད་དང་ང་ཚོ་ལྟ་དགོས་ར། སུ་ངར་གི་འདུག་ཁྱོད་ཚོ་ངར་གི་འདུག་ང་ཚོ་ངར་གི་འདུག་ཁྱོད་ཚོ་ཧམ་པ་ཚ་ཐག་ཆོད་རེད་ར། ང་དེ་གི་ན་ཚ་འདྲ་བོ་དེ་སེམས་ལ་བཞག་ར་ད་ལོ་ནས། ད་ལོའི་ལོ་འདི་ནས། ཨ་ནི། གཞན་པ་དེ་ཚོ་གོ་ར་གནས་སྟངས་མང་པོ་ཅིག་གོ་ར་དཔེ་སེམས་ན་གི་འདུག་ར་མཚམས་མཚམས། ག་རེ་བྱས་ལབ་ན་ཁོ་ཚོ་དེ་འདྲ་བྱེད་མ་རུང་བ་ཅིག་ར། ང་ཚོ་ཕ་ཁོ་ང་ཚོ་ཆོས་དང་རིག་གཞུང་གཅིག་པ་རེད་ཟེར་ན་སྙིང་རྗེ་དང་བཟོད་པ་སྒོམ་དགོས་རེད། ཁོ་ཚོས་དེ་ནང་བཞིན་བརྩི་སྒོམ་དགོས་ར་ང་ཚོ་ལ། ཨ་ནི་ཁ་སང་ནེ་པ་ལི་དེ་ཚོ་ལ་དཀའ་ངལ་འཕྲད་དུས་བོད་པ་གི་ཐོག་ལ་དཀའ་ངལ་འཕྲད་དུས་ལབ་མཁན་འདུག་བོད་པ་གི་ཆེད་དུ་བཟོ་ནས་བོད་པ་གི་དེ་འདྲ་མ་རེད་ཟེར་ནས་བཤད་མཁན་འདུག་མི་རྡོག་གཅིག་ཡང་ཡོད་མ་རེད་ད་ནེ་པ་ལི། རོང་ཤང་དེ་ཚོ། ད་ཁྱོད་ཚོ་ཡོད་འདྲི་གཅིག་དང་ང་ཚོ་ལྟ་དགོས་ར།